ད་ཨེ་ནི་བཀའ་གདམས་གོང་མ་ཚོ་གསུང་སྒྲོས་ལ་ཡ་ཅིག་དགེ་སློང་ཉམས་ལེན་བྱེད་མཁན་ཅིག་ཨེ་ནི་ཤི་བའི་ཁ་ཐུག་ལ་ཡ་བྲག་སྒང་ནས་བྱ་འཕུར་བ་ནང་བཞིན་ཅིག་དགོས་ཀྱི་རེད་འདི་གསུངས་པ་རེད། བྱ་ཨེ་ནི་བྲག་སྒང་ནས་འཕུར་སོང་ན་ཁོ་དེ་ཤུལ་ལྷག་ཡ་ག་གེ་ཡོད་མ་རེད་པ་ད། འོ་ད་འདི་ནང་བཞིན་ང་རང་ཚོས་ད་ཁྱིམ་ནས་ཁྱིམ་མེད་པར་རབ་ཏུ་བྱུང་བ་འདི་གིས་ད་གང་ལྟར་ཅིག་འཚོ་བ་ཧ་ལམ་པའི་བྱ་ཚུལ་བྱེད་ཚུལ་རུ་དེ་འདྲས་ཅིག་གི་ངང་ནས་ད་མདང་དུམ་ཚོ་དེ་འདྲས་ཅིག་ངང་ནས་ཆོག་ཤེས་བྱས་ནས་ད་བསྡད་དགོས་ཡོད་རེད། ཅིག་ཤི་བའི་ཁ་ཐུག་ལ་ཡ་ད་ངའི་བེང་ནང་དངུལ་དེ་ག་པར་བསྐྱལ་བ་ཡིན་ན་སེམས་གསོ་རབ་བྱས་བྱས་དེ་འདྲས་ཀྱི་ཅིག་གི་སེམས་ཁྲལ་མེད་པའི་སེམས་ཁྲལ་དང་དཀའ་ལས་མེད་པའི་དཀའ་ལས་དེ་མེད་པ་ཅིག་དགོས་ཀྱི་ཡོད་རེད། བྱས་ཙང་ང་རང་ཚོ་དཔེར་ན་རྒྱལ་མཆོག་སྐལ་བཟང་རྒྱ་མཚོ་ཁོང་ད་དགེ་སློང་འདུལ་བ་འཛིན་པ་བསམ་གྱིས་མི་ཁྱབ་པ་རེད། མཁས་གྲུབ་གཉིས་ལྡན་མཁས་པ་ཆེན་པོ། ད་ནི་གྲུབ་མཐའ་རིས་མེད་ཀྱི་གཞུང་ལ་ཡང་ཐུགས་གཟིགས་ཞེ་དྲག་གནང་ཡོད་ས་མ་རེད་མ་གཏོགས་གཞན། དགེ་ལུགས་རང་གི་གཞུང་གི་ཐོག་ད་བསམ་གྱིས་མི་ཁྱབ་པའི་མཁས་པ་རེད་འདུག་བ། མཁས་པ། མཁས་པ་ཚིག་གི་མཁས་པ་མ་ཡིན། དངོས་གནས་ཉམས་བཞེས་གནང་ནས་དངོས་གནས་པའི་ཐུགས་རྒྱུད་ལ་པའི་རྟོགས་པ་ཡོད་བསྡད་པ་དེ་འདྲ་ཡིན་པ་རེད། འོ་དེ་འདྲ་ཡིན་པ་ཁོང་གིས་ནི་དེ་འདྲ་རྣམ་ཐར་ནི་འདི་ག་སོ་ཁོང་གི་རྣམ་པར་ཐར་པ་ལ་ཡ་མི་ག་སོ་མི་དགའ་ལྡན་ཕོ་བྲང་གི་དབུ་ཁྲིད་རེད། མི་རྒྱལ་བ་རིན་པོ་ཆེ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་ཁོ་རང་གི་འདུ་ཤེས་དེ་སོ་སོའི་ཆོས་གོས་རྣམ་གསུམ་དེ་ང་རང་གི་ཡིན་དགོངས་པ་ཅིག་མ་གཏོགས་དེ་ལས་སྤྲོས་པའི་ཨ་ནི་མི་སྐུ་ཕྱྭ་དེ་ཚང་མ་ལོ་དགའ་ལྡན་ཕོ་བྲང་གི་ཡིན་གསུངས་བསྡད་ཡ་ཅིག་མ་གཏོགས་ཁོ་རང་སྒེར་གྱི་ཡིན་བསམ་པའི་འདུ་ཤེས་ཁོ་རང་རྩ་བ་ནས་མེད་པ་རེད། དེ་ཡག་པོ་འདུག་ག་ཚང་མ་དེ་འདྲ་ཡིན་དུས། ད་ག་འདྲ་དགེ་སློང་འགྲོ་བདེ་སྡོད་བདེ་ཞིག་དགོས་ཀྱི་ཡོད་རེད།